ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་ད་རེས་འདི་ནས་ཕར་བྱས་ནས་འཁྱམ་འཁྱམ་ཞིག་འགྲོ་དུས་ང་ཚོ་ཀེམ་གྱི་ཞིང་ཁ་འདི་ནས་ཕར་ངས་ཁྱེད་རང་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་ལོ། ཡ་ཡ་ཚང་མ་ལ། ཨོ་ད་འདི་རེད། ང་རང་གཉིས་ནང་ང་འགྲོ་ས་བརྗོད་ར། ད་དེ་ནས་ཕར་སེམས་ཅན་འདི་འགྲོ་དགོས་ཟེར། བ་ཕྱུགས་དང་འདི་འགྲོ་དགོས་ཟེར། བ་ཕྱུགས་རྐང་པ་རྐང་རྗེས་མང་ང་ར་འདི་འདུག་ད་ཆུ། འགྲེམས་ཆེ་བ་ཆུ། སྔོན་མ་འདི་ནས་མར་ཆུ་འདི་ནས་མར་འགྲོ་གོ་ར། ད་ད་ལྟ་འདི་ནས་ཕར་ནང་ང་འགྲོ་བཟོས་དོ་ཡག་པོ་བྱས་ནས། འདི་བ་དེ་རྡོ་བཏིང་བཞིན་དེ་བཞིན། རྡོ། མེ་ཆུ་ཏིས་འདུག་མི་ནས་མ། ཆུ་མི་ཆུ་ཡིན་གྱི་ར་དེ་རྒྱུ་དོན་དེ་ཡོད་དོ། ཁ་སེ་ནི་དེ་རྫོ་བ་མི་འདུག་ཆུ་དེ་ད་ཀ་མེ་མེ་སྐྱོར་ཞིག་འདུག་ཕ་ཆུ་སེ་ནི་འདུག་ད་ཞིང་ཁ། ཨ་ནི་ཡང་འདི་བྱས། ཕ་གི་དེ་ཕར་འགྲོ་ར། དེ་ནས་ཡང་དེ་ནས་ཡང་འགྲོ། ད་ང་དང་ཌར་ལིང་ཨིན་ན་བྱས་འགྲོ་དེ། ཌར་ལིང་སྣབས་རྩི་ར། སྣབས་རྩི་ར། ད་མོ་ཆམ་པ་ན་ཡོད་ར། འོན་ཏེ་སྣབས་རྩི་ར། ཡ་མ་ན་གོ་ར་ཡ་མ། ཡ་མ་ཚ་བོ་ར་ཡ་མ་ན་ར། ཡ་མ་ན་བ་དང་ཡ་མ་བླངས་བ་དང་། ཡ་ཨ་ནི་དེ་ནི་ཕ་ད། ཕ་གི་དེ་ང་ཚོའི་ཀེམ་རེད། ཀེམ། ཀེམ་འདི་ཚོ་ད་ད། ཞེས་ཞེས་འདི་ད་ཡ། སྦྲུལ་འགྲོ་ཡོད་རེད་བསམ་ནས། ཧ། ང་ཚོའི་ཀེམ་རེད། འདི་ནས་ཕ་ཨ་འདྲ་ཕྱིན། ད་ཁ་ཤས་ལ་ད་ལྟ་མ་གིར་འགྲོ་བཏབ་ནས་བཞག་བཞག་འདུག་ཡུལ་ལེན་དུ་ཡི་གང་གང་ཡིན། ཆུ་ཡོད་རྒྱུ་དེ་ཚོ། ད་དེ། ད་དེ་ཚང་མ་ལིམ་བུ་རེད་ར། ལེ་མོན། ལིམ་བུ་འགྲམ་ཆུ་དེ་ཡང་བྲལ་ཐོན་གི་རེད། ལེ་མོན་དེ་གི་ཚང་མ་ལིམ་བུ་རེད། ཨེམ་ཕི་ནེ་པ། ད་ཞིང་ཁ་ཨ་ཏ་ར་གི་ན་མ་སྐྱེས་ན་གཅིག་བཏབ་དགོས་ཤི། ལིམ་བུ་ཆེ་ཅིག་སྐྱེས་ཤི་དེ་ད། འདི་ནང་ད། རེད་ད། དེ་ནས་པ་ཚང་མ་ལིམ་བུ་རེད་ད། དེ་ཁོ་རང་ལིམ་བུ་རེད་ཤི། དེ་ནས་ཚང་མ་ལིམ་བུ་རེད་ཤི་ད། ལིམ་བུ་བ་གི་ཇ། རེད་བ། འདི་རེད་ད། གཞིས་ཆགས་ལ། འདི་ནས་པ་ཚང་མ་མ་སྐྱེས་བཏབ་ཚར་ར། ཞིང་ཁ་བསྡུས་ཚར་རེད། འདི་ནས་ཕར་བྱས། འདི་ནས་མར་ལས་ཁུངས་དང་འདི། ཡ་ཨ་ནི་འདི་ནས་ཊེག་ཊར་འགྲོ་ཤུགས་འདུག་ཡོད་ར་ད། པི་ཀི་བསྟན་རྒྱས་གླིང་ས། བསྟན་རྒྱས་གླིང་དགའ་ལྡན་གླིང་། བསྟན་རྒྱས་གླིང་དོ་ཡེ། པི་ཀི་ཚང་མ་བསྟན་རྒྱས་གླིང་ཡིན་པའི་ཁུལ་རེད། ང་ཚོ་ཀེམ། མི་གི། རེད་རེད་རེད། ང་ཚོ་ཀེམ་རེད་ད། འོན་ཏེ་བྱས་འདི་ནང་ཁ་དུ་དཔེ་ཡག་པོ་མཐོང་གི་འདུག་འོན་ཏེ་རེད། འདི་འདི་བ་སིལ་ཝར་མང་པོ་བཏབ་ཤག་མོ་ཡོད་དྲང་པོ་འགྲོ་བསྡད་ཤག་ཀོ་ཀོ་ནཊ། ཨེ་བ་ཁ་ཌ། སོ་པ་རི། ཚང་མ་བཏབ་ཤག་དེ་ནས་ཕ་ད། སིང་ངེ། ཨོ། ཀེ། ལྗང་ཐིང་ངེ་སྙིང་རྗེ་མོ་ག་འདྲ་འདུག་སྐྱིད་པོ་འདུག་རྩྭ་དེ་ཚོ་ཡག་པོ་སྐྱེ། བེ་ནེ་པ་ད་ད། ང་ཚོ་ཞིང་ཁ་རྒྱབ་ལོགས་ཡ་ཡོད་ར། ང་ཚོ་ཞིང་ཁ་ས་ཡ་ཡོད་ནས་ཡ་ཡོད་ནས། ལྕགས་རི་སྐོར་ཚར་ཤག་ད། འདི་བྱས་མེ་མ་ད་ད། བྱ་དེ་སྐད་གོ་དོ། བྱ་དེ་སྐད་གོ་ར་རྒྱ་གར། རྒྱ་གར་གྲོང་གསེབ་ཡོད་འདི་བ་དེ། ནང་མི། ཁ་ཆེ་ཁ་ཆེ། ཨ་ལས། ཁ་ཆེ་སྐད་མི་ལེགས་ཟེར། ཁ་ཆེ་ཁ་ཤས་ཤིག་སྐད་མ་ནི་ཡ། འདི་ད་གྲོང་པ་ཡི་རྙིང་པ་རེད་འདི་ད། ཨ་ལས། ང་ཚོ་ཤི་ཤི་བ་ལ་ནི། དེ་ལས་ཁང་ཨ་ལས་ཕ་གི་ཁང་པ་ཞིག་ཏོ། ཀ་རུ་ན་མ་རེད་ཕ་གི། མ་རེད། དེ་ལས་དེ་ལྕང་མ་མང་པོ་འདུག་བ་དེ། ཨ་ལས། ཀ་རུ་ན་སེང་སེ་ལ་ཡ་ཡ། དེ་པུ་ར་ཏིང་ག་ལིང་ཤིང་ག་འདུག་དེ་བ་ལས་ཁ་ཆེ་གཉིས་གསུམ་ཞིག་བསྡད་ཡོད་ཀྱི་ར། ཨོ་ཚང་མ་ལ་ཡང་བསྐྱར་དུ་ཅིག་ད་ང་རང་གི་དེ་ད་ལྟ་འདི་བྱས་ནས་འདུག་བ་བསྡད་ཡོད། ད་འདི་ཨ་རག་བཏུང་བསྡད། ཨ་རག་རོ་ཞིག་བཏུང་བསྡད་ཡོད་ར། ཨ་ནི་ད་ལྟ་ང་རང་གཉིས་ཇོག་བི་ཌིའོ་དེ་ཆུང་ཆུང་རོ་ཅིག་བཟོས་ཡིན་ར། ཨ་ནི་སྙན་པོ་མེད་ན། ཇོག་ཚོགས་མེད་ན་དགོངས་འགལ་མེད་པ་བྱེད་ར། ད་ག་སེ་ད་ཅི་འདྲ་མི་འདུག་ཇོག་ར་ན་ད་ག་སེ་འགྲོ་རེད། ད་ག་སེ་འགྲོ་རེད་ར། ང་རང་གཉིས་འདི་རུ་ཁ་ཆེ་ན་ད་འདུག་བ་ལ་འདི་དེ་དུས་ང་རང་གཉིས་གཅིག་པོ་ར། གཡས་གཡོན་ལ་སུ་གང་བྱུང་མ་ཞིང་ཁ་ཞིང་རྐྱང་འདུག་ད། ངས་ད་ག་སེ་ངས་རྩ་ཡིན་ར། ཁོ་ལ་ངས་རྩ་ལྡན་པ་ཇོག་ལ་ན་ད་ག་སེ་ངས་རྩ་སྐྱོན་འདིར་ངས་རྩ་ལྡན་ཁོ་ལ། འོ་དེ། དེ་ས་ཡང་སྐྱིད་པོ་འདུག་སྤང་། སེམས་ཡོད་སྐྱིད་པོ་འདུག་མ་མ། འོ་འདི་འགྲོ་ཅིང་། ཁྱེད་རང་ཚོ་སྟོན་གྱི་འདུག་ད་ཕན་ནས་བ་བསྟན་པ་འདུག་ཚོ་ག་འདྲས་སྙིང་རྗེ་མོ་འདུག་བ་རྣམས་ཀྱི་བསྟན་པ་འདུག་ཚོ། ཁོར་ཡུག་ཡ་ཡོད་སྐྱིད་པོ། ལྗང་ཏིང་ངེ་ལ་དཔེ་སྐྱིད་པོ་འདུག་ཁོར་ཡུག་ད་འོ་འདི་རོ་ཞིག་རེད་ཤག་ཨ་ནི་ཇ་རོ་ཞིག་བཏུང་བསྡད་ཡོད་རོ། ཤོད་བཏུང་གི་བཏུང་གི་ཆ་གོ། ཀྱེ་གང་བྱེད་ཀྱི་འདུག་ད་འདི་རུ་བ་ཕྱུགས་འཚོ་ནས་བསྡད་ཡོད་བ། བ་ཕྱུགས་ག་རུ་ཡོད་འདུག་ད་བ་ཕྱུགས་འདི་ནས་མར་བཏང་བཞག་ཡོད། ག་རུ་འདི་ནས་མར་བུད་སོང་ངས་བ་ཕྱུགས། འདི་ནས་མར་ཇ་མང་པོ་ཕུད་འགྲོ་གི་འདུག་ཨོ་འདི་ནས་ཨོ་འདུག་བ་ཕྱུགས་ས་མ་ནས་མར་བསྡད་བཞག་མེད་ཅོ། ཅོ་དངོས་གནས་ཁོ་རང་གང་ཐང་སྐྱིད་མདོག་ཁ་བསྡད་འདུག་ག་ཅོ་ཤེས་འདི་འདྲ་ད། ས་ཆ་སྐྱིད་པོ་ཞེ་པོ་ཞིག་འདུག་ད་དེ་ལ་དཀོན་མཆོག་མཁྱེན། ད་བུ་མོ་ག་ནས་ཆ་བུ་མོ་ག་ཆེ་ག་ལེན་པ་འདུག་བ་ལ། ང་འདི་ནས་ཡ་སེམས་ཅན་མང་པོ་ཅིག་མཐོང་བྱུང་། ང་འདི་གི་ད་ག་སེ་ལྟ་ལ་ཡོང་བ་ཡིན་འདུག་ཡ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 ་བུ་མོ། བུ་མོ་ནི་ད་ཇ་ཞིག་འགྲོ་ཞིག་བཏུང་ཡས། ཇ་གང་རེད་འདུག་མངར་མོ་བེད་འདུག་བོད་ཇ་བེད་འདུག་ད་ནང་གི་ཨ་མས་མངར་མོ་བཟོས་ས་ང་། དེ་ནི་མིན་འདུག་མངར་མོ་སེམས་ཁུར་གཏོང་གི་མིན་འདུག་བོད་ཇ་ཡིན་ན་ད་ཅིག་དགོས་འདུག་ཡ་བུ་མོ་ད་འདི་མ་བྱེད། ད་ཇ་ཅིག་བཏུང་ཡ། སྤོ་གི། ཇ་ཅིག་དང་བག་ལེབ་ཅིག་ཟ་ཕ་མ་རེད་པས། ད་བག་ལེབ་ཟོས་ཟིན་ན་ཅིག་ཟ་ཡོ། ད་ཨ་མ་གི་ནང་གི་ཨ་མ་གི་བག་ལེབ་བསྐུར་སོང་བ། དེ་ནུབ་མི་གང་དང་ག་གོ་ཤེས་མེད། བག་ལེབ་ཁོ་དང་མི་བག་ཕེ་ཁོ་དང་མངར་ཁོ་རེད་འདུག་ག་བག་ཕེ་ཁོ་མངར་འདི་རེད། ཡག་པོ་ཞེ་པོ་ཡོད་དེ། ཡང་ད་ང་ལ་ཏོག་ཙམ་བྱུང་ན་འགྲིག་ག་ཅོ་ཨེ། ཨོ་ཆུང་ངོ་གང་དང་ག་བྱུང་ང་ན། ད་དེ་སྤོ་ཡ་ཟེར་ཁྱད་མེད། གྲོད་པ་ལྟོགས་པའི་སྒང་ལ་གང་དང་ག་བྱུང་ངོ་ཅོ་ཨེ། ཡ་ད་ཇ་ཅིག་ཇ་ཁོ་ད་མདོག་གང་དང་ག་འདུག་གོ་ཅོ། ཨོ་ད་ཨ་ཅེ་གིས་བཟོས་རེད། ཨ་ཅེ་གིས་ཇ་ཡག་པོ་ཞེ་པོ་ཅིག་བཟོས་ཤག་ད་ཁོང་ཅག་ཨ་མ་དེ་འདྲ་གང་དང་ག་ལས་མི་ཅོ། ཨ་ཅེ་ཨ་ཅེ་བསམ་གོ་གང་དང་ག་ཨ་ཅེ་ཟེར་རེད། ཨོ་ཨ་ཅག་ལ་ནི་ཨ་ཅེ་ལ་ནི་རྩེ་ལྟ་བྱེད་དགོས། འགྲིག་ག་འགྲིག་ག་མེད། ང་ལ་ཅོ་གང་དང་ག་ཨ་ཅེ་འདུག་ཡག་པོ་རེད། ཡག་པོ་རེད། ནང་གི་ཨ་མས་བག་ལེབ་ཞིམ་པོ་བཟོས། ཨ་ནི་གང་དང་ག་བྱུང་ངོ་། དངོས་གནས་གང་དང་ག་འདུག་གོ་བག་ཕེ་བསམ་གོ་ད་དངོས་གནས་ཁོ་རང་གང་དང་ག་འདུག་དེ་འདི་ཤི་ནས་སླེབས་རེད་བ། སྐྱིད་པོ་ཞེ་པོ་འདུག་སེམས་ཅན་དེ་ཚོ་དེ་ནས་མར་བཏང་རེད་བ། དེ་ག་རེད་ཅོ་འདུག་ཅོ་མི་སེམས་ཅན་ཆ་ཚ་ཁོ་རང་མི་ཁོར་ཡུག་བསམ་གོ་གང་དང་ག་འདུག་གོ་ལྟོས་དང་། ཁོར་ཡུག་བསམ་གོ་གང་དང་ག་འདུག་ནུ་ནུ་ལྟོས་ཤིག་ནུ་རུ། རེད་བ། གང་དང་ག་འདུག་གོ་སྔོན་མ་ང་ཚོ་ཕ་ནས་ཕར་བ་ཕྱུགས་འཚོ་དགོས་རེད། ད་དེ་ནས་ཚུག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 ས་ལེ་རེད་ད། ད་མི་དེ་ཚོ་ས་ཆ་སོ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 འི་ས་ཆ་ཡིན་ལབ་ནས་བདག་པོ་རྒྱག་ཡོད་རེད་བ། ད་འགྲོ་ས་མི་འདུག་ད་སེམས་ཅན་ལ་ལྟོགས་ ད་སེམས་ཅན་བསམ་གོ་འགྲོ་ས་མི་འདུག་ད་སོ་སོ་སོ་ས་ཆ་ཚང་མ་བདག་པོ་རྒྱག་ནས་ལྟོས་ཤིག་ཏུ་རུ། ཚང་མ་གྱང་རི་བསམ་གོ་ལྕགས་རི་བསམ་གོ་བསྐོར་ནས་ལྟོས་དང་ད། ག་བ་བལྟས་ན་ཚང་མ་ལྕགས་རི་བསྐོར་ནས་བསྡད་འདུག་ག་ཨ་ཅག་སྐལ་བཟང་ངོ་ཤེས་ཀྱི་ཡོད། མི་སིལ་བ་ཞིག་བཏབ་འདུག་ཨ་ཅག་སྐལ་བཟང་ཅོ་སྟོབས་རྒྱས་ཟེར་མཁན་དེ། ད་ཁ་རང་གི་འཆམ་པོ་ཞེ་པོ་རེད། མེད་ན། ལྟོས་ཤིག་མི་ཅོ་བསྡད་ས་ཁོར་ཡུག་གང་དང་ག་འདུག་གོ་ནུ་རུ་ལྟོས་ཤིག་གི། ངེད་ཀྱི་སྟག་གཉིས་ཡོད་རེད་ང་ལ། དེ་ཕོ་གསར་སྟག་གཉིས། བ་ཕྱུགས་འཚོ་མཁན་རེད། མེ་ག་དེ་འདྲ། ཏུང་བསྡད་འདུག་ཏུ་ཏུ་ཏུ་མེ་གང་དང་ག་འདུག་ནི་ཁོ་རང་། ངས་ད་ལྟ་ནང་ལོག་འགྲོ་ཡ་ཡིན། ད་ཕོན་ནང་ལ་ལྟོས། ག་ལ་བ་རེད། དཀར་མདོག་ཁ་བོ་འདུག་ཡ། དཀར་མདོག་ཞུ་འདུག་ཡ། ནག་ཁྲེལ་འདུག་ནག་ཁུང་ནག་ཁུང་རེད། ནག་ཁུང་ཆགས་ཚར་སོང་ར། ཨ་ནི་ང་རང་གཉིས་ལོག་འགྲོ་ཡ་ཡིན་ར། ཨ་ནི་ཁ་སང་གི་ང་རང་གཉིས་ལའིབ་ལ་འགྲོ་དུས་མི་དེ་འདྲ་གི་ཀོ་མེན་མང་པོ་ཞིག་བྲིས་ཤག་ར། ཚང་མ་ལ་ལན་རྒྱག་ཡ་རག་མ་སོང་ར། ཨ་ཅག་ལྕགས་པོ་བྱེད། ཨ་ཅག་ཁ་ལག་ཡག་པོ་ཟ། ཆུ་མང་པོ་བཏུང་ལབ་ཤག་ར། འོ་འདྲ་བྱེད་ཀྱི་ཡོད། ཨ་ནི་ཚང་མ་ཐུགས་རྗེ་གནང་ལབ་ཡིན། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ང་ལ་འདི་གམ་གྱི་དོ་སྣང་སྤྲད་ནས་ང་ལ་དགའ་བོ་བྱེད་པ་དེ་ལ་ཐུགས་རྗེ་གནང་ལབ་ཡིན། ཁ་སང་ལའིབ་འགྲོ་དུས་ལན་རྒྱག་ཐུབ་མ་སོང་ར། གང་ལབ་ན་ཁོ་དང་ཁོ་གྲོགས་པོ་དེ་སྐད་ཆ་བཤད་དེ་ར། ཨ་ནི་ང་དཀྱིལ་མ་དེ་ལན་རྒྱག་ཤེས་མ་སོང་། འོ་འདི་གས་ནི་ཚང་མ་ལ་སྐུ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་ཁ་སང་གཅིག་གི་ཨོ་སི་འགྲོ་དྲག་ཤག་འདྲེ་འགྲོ་རེད་འདུག་ད། ད་འདྲེ་འགྲོ་མ་རེད། ད་ལོ་དང་མཉམ་དུ་ཡ་ཡ་ཕྱིན་ནི། ཡ་ཡ། ཨ་ནི་ཚང་མ་ལ་ཐེང་ཀིའུ། འོ་འདི་ཁ་སང་ག་ཅན་ལབ་དགོས་ང་ཚོ། ང་རང་ཚོ་སྐད་ཆ་བཤད་ར། ད་མོ་གིས་ང་ལ་ཏིས་སྒུག་ད་ལབ་ད་ཡིན་རྒྱུ། ད་ང་ཡི་དྲན་པ་བརྗེད་ནས་ར། ད་མི་མཉམ་དུ་ལའིབ་ད། ལའིབ་ཊུ་གེ་དར་ལའིབ་ཐེངས་དང་པོ་ར། འོ་འདི་མ་འདྲ་ཚོར་བ་ཞུ་ཞུ་ཏོ་ར། ཚབ་ཚ་འགྲོ་བྱེད་ར། འོ་འདི་གི་ཨ་ནི་ཡག་པོ་བྱས་ནས་ག་ལ་བ་ར། ཞག་དང་འགྲོ་བྱེད་ཤིང་མ་སུ་ཡ། འོ་འདི་ཁྱད་མཚར་པོ་འགྲོ་ཆགས་སོང་། མོ་གི་ཨེ་ཤ། ལན་ལན་ཏིས་སྒུག་ད་ལན་ད། སྒུག་མ་སུ་ར། ཨ་ཅག་ལ་ཁ་ཆེ་སོ་ཟེར་ར། ང་དེ་མི་གི་མང་པོ་ཀོ་མེན་མང་ཁྲེལ་བྲིས་ཀྱི་འདུག་ལབ་པ་ཚང་མ་ལན་རྒྱག་དགོས་ཡོད་ལབ་ཡིན་པ་ཡ། བཞག་ཚར་ས་ཉིན་ཞིག་ཁོས་ཁ་མེད་ར། ཁོ་ཊུ་གེ་དར་ལའིབ་དེ་རིང་དང་པོ་འགྲོ་ར་ཡ། ཨ་ནི་ཁོས་གི་མ་དེ་བྱེད་སྟངས་ཤེས་མི་འདུག་ཁོ། ཨ་ནི་འོ་འདི་གི་སྐར་ཆ་རེད། ཨ་ནི་ཚང་མ་ལ་དགོངས་སེལ་ཞུ་ཡིན་འདུག་འོ་འདི་རུ་ཆ་ནས་ར། འོ་འདི་རུ་ཅིག་ཆགས་སོང་། ཨ་ནི་འོ་འདི་ལ་ཡིན་ར། ཨ་ནི་དགོང་དག་ཐུགས་བརྟན་ཞུ་ཡ་ཡིན། དེ་ནས་ཕར་འགྲོ་གི་ར། ཨ་ནི་ང་ཚོ་ཀེམ་ནང་ལ་འགྲོ་གི་རེད། འགྲོ་ཡ་ཡིན། ནང་ལོག་འགྲོ་གི་ཡོད་རེད་བ། ཨ་ནི་ཞུ་ལ་ང་རང་གཉིས་ཨ་ནི་བི་ཌིའོ་ནང་ལ་ཨ་ནི། Next Sunday. ཨ་ནི་མགྱོགས་པོ་མཇལ་ཡོང་། གལ་སྲིད་ར་བ་ཁྱེད་རང་ཚོ་ཡང་ངེད་ཀྱི་ཅེ་ནལ་ལ་ལྟ་ནས་བྱས་ར། ཡང་གལ་སྲིད་ལའིབ་ཊུ་གེ་དར་ལའིབ་ཏུ་འགྲོ་ནས་འདུག་གི་ཡོད་ན་མཉམ་དུ་ལ་ར་བ། ཨ་ནི་སུ་ཡོང་ནས་འགྲོ་གི་རེད། ཡུ་ཊུབ་པར་ར་བ། ང་རང་ཊུ་གེ་དར་ལའིབ་འགྲོ་ནས། ལིང་ར། ཨ་ནི་ཁོས་ཀྱི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་ར། ད་ང་ཚོ་ཁ་སང་ལའིབ་འགྲོ་གི་ཡོད་ས། ཁོ་དང་དཀོན་མཆོག་སྐྱབས་ལའིབ་འགྲོ་གི་ཡོད་ས། འོ་འདི་འདི་ལ་ལིང་བཞག་ཡ་ར། ཨིན་སི་ཊ་གྷ་རམ་གྱི་ལའིབ། ཨིན་སི་ཊ་གྷ་རམ་ནང་ལ་ཀོན་ཊེག་བྱེད་དང་། ཨ་ནི་ཁོ་ཊུ་གེ་དར་ལའིབ་མཉམ་དུ་འགྲོ་ཆོག་རེད། ང་ལ་འབྲེལ་བ་བྱེད་དར་བ། འགྲོ་ཡ་ཡིན་ན་ད་ཡང་གལ་སྲིད་སོ་སོ་ད་ང་ཚོ་ལའིབ་ཅིག་འགྲོ་ཡ་ཡིན། ལོག་པོ་ཊུ་གེ་དར་ནང་ལ། ཨ་ནི་ཁྱེད་རང་ཚོ་ང་ལ་ཨིན་སི་ཊ་གྷ་རམ་ནང་ལ་རེད། ཕོན་བཏང་ནས་རེད་ར་བ། ཀོལ་ཕོན་བཏང་ནས་རེད། ཡང་མིན་ན་ཨ་ནི་མེ་སེ་ཇི་བཞག་ནས་རེད་ར་བ། ཁྱེད་རང་ཚོ་ཝོའི་སི་མེ་སེ་ཇི་བཞག་ལོ། ཨིན་ཇི་ཁྱེད་དྲ་ནས་ཨིན་ཇི་ཀློག་ཐུབ་མ་རེད་ད། ཝོའི་སི་མེ་སེ་ཇི་བཞག་གཉིས་ཀ་གཅིག་ལ་གཅིག་ཁྱད་ཡོད་ར་འདི། ཨ་ནི་འོ་འདུག་བྱས་ནས་ང་ཚོ་ལའིབ་ལ་ཐུག་དགོས་ར། ད་མེ་ང་ཚོ་གཞིས་ཆགས་ཀེམ་བཏང་དགོས་ངེས། ཁྱོད་ཚོ་ལ་ནག་ཁུང་ནག་རྐྱང་ཆགས་ཤག་ས་ནག་ཏིང་ངེ་རེད་དོ། ད་འོ་འདི་རེད་གྲོགས་པོ་ཚོ། ཨ་ནི་ཞུ་ལ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཚང་མ་ལ་ take care, bye bye. ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་སོ་སོ་ཕ་མ་ལ་གུས་ཞབས་གནང་རོགས་གནང་། ཡ་ཡ། ཨ་ནི་ཚང་མ་ལ་མཇལ་ཡོང་། ཨ་ནི་ཚེ་རིང་ནད་མེད། ཨ་ནི་བོད་རྒྱལ་ལོ།